ཞོགས་པ་བདེ་ལེགས། འོ་ཡ། ད་ང་ཚོ་ཁ་སང་རྩ་བ་དེ་ག་བ་ཞུས་ཡོད་ཟེར་ན། ད་འདི་རེད། ཚིགས་བཅད་དེ་218་རེད་བ། ད་218་ཀྱི་རྩ་བ་དེ་འགྲོ་ནས། ད་དེ་རིང་རྩ་བ་དེ་འཁོར་བ་འཁོར་སྟངས་དེ་ག་འདྲ་ཡོང་གི་ཡོད་རེད་ཟེར་བ། འཁོར་བ་ལ་འཁོར་སྟངས། ད་འཁོར་སྟངས་དེ་གསུངས་བཞག་པ་དེ་ཁ་སང་དེ་རེད། ཉེས་པ་སྤངས་ཚར་སོང་ན་སླར་སྐྱེ་ཡ་ཡོད་མ་རེད་ཟེར་སྦྱོར་བ། ད་ཉེས་པ་སྤངས་ཚར་བའི་རྗེས་ལ་སླར་སྐྱེ་ཡ་ཡོད་མ་རེད། སླར་སྐྱེ་ཡ་ཡོད་མ་རེད་ཟེར་དུས་ག་ལ། ཉེས་པ་རྩ་བ་ཉིད་ཕར་ཟད་ཚར་སོང་ན་སླར་ཡང་ཉོན་མོངས་འདྲ་བོ་ཅིག་ད་ཅིག་གི་ཉོན་མོངས་རིགས་ཚུར་སྐྱེ་ཡ་འདྲ་བོ་ཅིག་ཡོད་མ་རེད། སྐྱེ་ཡ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ཉེས་པ་སྤངས་ཚར་འཇོག་གི་ད་དགྲ་བཅོམ་པ་ལ་སོགས་པ་དེ་ཚོ་གི་ཐུགས་རྒྱུད་ལ་ཡང་གནས་ལུགས་རྟོགས་པའི་བློ་དེ་དུས་ནམ་ཡང་འབྲལ་མེད་དུ་གནས་ཏེ་ཡོད་རེད། ད་ང་ཚོ་འདི་ཅིག་ག་རེ་ཟེར་བ་རེད། ད་གཉེན་པོ་སྟོབས་ལྡན་དེ་དུས་རྟག་ཏུ་གནས་ཏེ་ཡོད་རེད། ད་གཉེན་པོ་ཟེར་ནས་གཉེན་པོ་རང་གཉེན་པོ་ཟེར་བ་རེད་བ། འོ་ད་བདག་མེད་པ་མངོན་སུམ་རྟོགས་པའི་བློ་དེ་དུས་ནམ་ཡང་དེ་ནས་དགྲ་བཅོམ་པ་སྤངས་པ་ཅིག་ག་ཉོན་མོངས་སྤངས་པའི་སྤངས་པ་ལྔ་དེ་ཉིད་ཀྱི་གང་ཟག་རྒྱུད་ལ་ཡང་དུས་རྟག་ཏུ་འབྲལ་མེད་དུ་གནས་ཏེ་ཡོད་རེད། དེ་འདྲ་ཡིན་ཙང་ད་ཉོན་མོངས་དེ་རྦད་དེ་སྔར་ནས་སློབ་པའི་སྐབས་སུ་ཡང་བདག་མེད་པ་མངོན་སུམ་རྟོགས་པའི་བློ་དེ་གོམས་པའི་སྟོབས་ཀྱིས་དེ་ནས་མཐར་ཡང་ཉོན་མོངས་དེ་བྲལ་བའི་བྲལ་ཆ་ཅིག་མངོན་དུ་བྱས་པ་ཡིན་དུས། ད་བྲལ་ཆའི་སློབ་པའི་སྐབས་ལ་ཡིན་ན་བདག་མེད་པ་རྟོགས་པའི་བློ་དེ་གོམས་གོམས་པ་བྱས་ནས། དེ་ནས་མཐར་ལ་ཡང་དེའི་གོམས་པའི་སྟོབས་ཀྱིས་ཉོན་མོངས་ཟད་སོང་བ་ཡིན་དུས་ག་ལ། དེ་ནས་ཉོན་མོངས་ཟད་པའི་གི་གོ་འཕང་མངོན་དུ་བྱེད་པའི་སྐབས་ལ་ཡིན་ན་ཡང་བདག་མེད་པའི་དོན་དེ་ད་ཅིག་གི་བློ་དེ་བདག་མེད་པའི་རྟོགས་པའི་བློ་ཟེར་བ་རེད་བ། ད་བདག་མེད་པ་རྟོགས་པའི་བློ་དེ་དུས་ནམ་འབྲལ་མེད་དུ་རྒྱུད་ལ་ཡོད་རེད། དེ་འདྲ་ཡིན་ཙང་ཉོན་མོངས་ལ་སྐྱེ་ཡ་ཁོ་རང་མི་འདུག་བ། ད་སྐྱེ་ཡ་མེད་པའི་དཔེ་ཅིག་ག་རེ་བཞག་རེད་ཟེར་ན། དཔེ་དེ་ཐལ་བ་བཞིན་དུ་མ་ངེས་ཕྱིར་ཟེར་འདུག་ཐལ་བ་བཞིན་དུ་མ་ངེས་ཕྱིར་ཟེར་ཡ་གི་རྩ་བ་དེ། ང་རང་ཚོ་ཤིང་འདྲ་བོ་ཅིག་མེ་བརྒྱབ། མེ་བརྒྱབ་ནས་ཤིང་དེ་ཐལ་བ་སོང་ཚར་བའི་རྗེས་ལ་ཤིང་མེས་ཚིག་པའི་ཐལ་བ་དེ་སླར་ཡང་ཤིང་ཆགས་ཡ་ཅིག་མི་འདུག་བ། ཤིང་བཟོ་ད་ཁོ་གོ་ཐལ་ཟེར་རོ། གོ་ཐལ་གྱི་ད་གཞན་པ་ཅིག་བཟོས་ན་མ་གཏོགས་ཤིང་བཟོ་ཡ་ཅིག་གང་མི་འདུག་བ། དཔེ་དེ་ནང་བཞིན་བྱས་ནས་རྩ་བ་ཉིད་ནས་ཕར་ཚིག་སོང་བ་མེད་སོང་བ་ཅིག་ལ་སླར་ཡང་སྐྱེ་ཡ་ཡོད་མ་རེད། ད་བདག་མེད་རྟོགས་པའི་བློ་དེ་ཉིད་ཀྱིས་ཉོན་མོངས་སྲེག་གི་ཡོད་རེད་བ། རང་རྒྱུད་ཀྱི་ཉོན་མོངས་དེ་སྲེག་པའམ་མེད་པར་བཟོ་མཁན་དེ་བདག་མེད་རྟོགས་པའི་བློ་རེད་བ། དེ་ཡིན་དུས་ང་ཚོ་ནམ་རྒྱུན་བདག་མེད་པར་རྟོགས་པའི་བློ་དེ་མེ་ལྟ་བུ་དཔེ་དེ་བཞག་ཡོད་བ། མེ་ལྟ་བུ་དཔེ་བཞག་ཡོད་ར། བུད་ཤིང་དེ་ཕར་སྲེག་པར་བྱེད་མཁན་དེ་མེ་རེད། བདག་མེད་རྟོགས་པའི་བློ་དེ་ཉོན་མོངས་སྲེག་པར་བྱེད་མཁན་གྱི། ཉོན་མོངས་སྲེག་པར་བྱེད་མཁན་གྱི་ད་ཅིག་གི་ཡུལ་ཅན་འདྲ་བོ་དེ་བདག་མེད་རྟོགས་པའི་བློ་དེ་ཆགས་ཡོད་ར། བདག་མེད་རྟོགས་པའི་བློ་དེ་མེ་ལ་དཔེ་བཞག་ཡོད་རེད། ད་བུད་ཤིང་དེ་དང་ཉོན་མོངས་གཉིས་དཔེ་བཞག་ཡོད་རེད་བ། ད་བུད་ཤིང་དེ་མེས་བསྲེགས་ཚར་བའི་རྗེས་ལ་སླར་ཡང་བུད་ཤིང་ཆགས་ཡ་མེད་པ། དཔེ་དེ་ནང་བཞིན་བྱས་ནས་བདག་མེད་རྟོགས་པའི་བློ་དེ་ཉིད་ཀྱིས་ཉོན་མོངས་པ་བསྲེགས་སོང་བ་ཡིན་དུས་སླར་ཡང་ཉོན་མོངས་སྐྱེ་ཡ་ཡོད་མ་རེད་ཟེར་གཅིག་བྱས། ད་དེའི་མཚམས་དེ་ཁ་སང་མཚམས་དེ་རེད། ད་དེ་རིང་མཚམས་དེ་ད་རེད། ཉོན་མོངས་ཀྱི་འཁོར་བ་ག་འདྲས་སེ་འཁོར་གྱི་ཡོད་རེད། འཁོར་བ་འཁོར་དང་གསུངས་ཞེས་པའི་རྩ་བ་དེ་དེ་རེད། གང་ཞིག་བདག་མཐོང་དེ་ལ་ནི། ང་ཞེས་རྟག་ཏུ་ཞེན་པར་འགྱུར། ཞེན་པས་དེ་ལ་སྲེད་འགྱུར་ཏེ། སྲེད་པས་སྐྱོ་ན་སྒྲིབ་པར་བྱེད། ཡོན་ཏན་མཐོང་བས་ཡོངས་སྲེད་པ། ད་དེ་ཡིན་དུས་ང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་ཟེར་ཞོར་ར། སོ་སོ་སྐྱེ་བོ་ཐ་མལ་པ་ང་ཟེར་ཅིག་སླེབས་ཚར་དུས། ང་མཐོང་དེ་ལ་བདག་མཐོང་དེ་ལ་ཟེར་དུས་ག་ལ། ད་ང་ཟེར་ཞོར་ར། ད་བློ་དུས་ནམ་ཡང་ད་སོ་སོ་སྐྱེ་བོ་ཐ་མལ་པ་དེ་གང་ཞིག་ལ་ཡ་ད་ང་ཟེར་ཅིག་གི་དུས་རྟག་ཏུ་བློ་ལ་ཤར་བསྡད་ཞོར་ར། དེ་འདྲའི་ཡོད་བསྡད་པའི་གི་ང་ཟེར་ཡོད་དུས་ག་ལ་དེ་འདྲའི་ཞེན་ཆ་ལ་ཡིན་དགོས་རེད། ང་ངའི་ཟེར་ཅིག་ད་ང་ལ་དགོས་ཀྱི་འདུག་ང་ལ་དགོས་ཀྱི་མི་འདུག་ཟེར། འདི་ནི་དེའི་ཤུགས་ཀྱིས་དང་པོ་ང་ཅིག་སླེབས། བདག་ཅིག་མཐོང་། བདག་ཟེར་ཅིག་ང་དང་བདག་ད་གཅིག་པ་རེད་བ་ཡ། ང་ལབ་དུས་ག་ལ་བདག་ལབ་ཡིན་ན་ཡང་དེ་འདྲའི་གི་ད་ཅིག་གི་བློ་གོམས་འདྲིས་ཡོད་དེ་ཉིད་གང་ཟག་དེ་ལ་ཡ་དང་པོ་དེ་འདྲའི་ཅིག་ང་ཟེར་ཅིག་བློ་སླེབས། བློ་དེ་ལ་བརྟེན་ནས་དེ་ནི་ང་ངའི་ཟེར་ཅིག་ཞེན་ཆ་སླེབས་ཡ་ཅིག་ཡོང་གི་རེད་བ། ཞེན་ཆ་ཅིག་ང་ངའི་གི་རེད། ངའི་གཉེན། ངའི་གི་ད་ཅིག་གི་འཁོར་བའི་ཡུལ་ཆེ། ངའི་གི་དངོས་པོ་བྱས་ནས་ཞེན་ཆ་ཤུགས་ཆེན་པོ་སླེབས་བསྡད་ཡ་ཅིག་ད་ཞེན་ཆ་ཤུགས་ཆེན་པོ་དེ་སླེབས་པ་ལ་བརྟེན་ནས་དེ་ག་རེ་ཡོང་གི་རེད་ལབ་ན། དེ་ནས་དེ་ཡོང་གི་རེད། བདེ་བ་ལ་སྲེད་པ་སླེབས། ད་བདེ་བ་ང་ལ་དགོས་ཡ་དེ་བདེ་བ་རེད། མི་དགོས་པ་དེ་སྡུག་བསྔལ་རེད། ད་དགོས་ཡ་དེ་བདེ་བ་དེ་ད་ཅིག་བྱུང་རོགས་བྱས་ན་བསམ་པ་ཅིག་སྲེད་པ་སླེབས་ཡ། དེ་འདྲའི་ཅིག་གི་བདེ་བ་ཟེར་ཡ་ཅིག་གི་ད་ཅིག་གི་སྲེད་པ་དང་བདེ་བ་དོན་གཉེར་གྱི་བློ་ད་འདོད་ཆགས་སྲེད་པ་སླེབས་པ་ལ་བརྟེན་ནས་དེ་ནས་ག་རེ་ཡོང་རེད་ཟེར་ན། སོ་སོ་ལ་ཡ་ཅིག་གི་ཡོད་བསྡད་པའི་གི་ད་སོ་སོ་རང་ཉིད་ལ་ཡ་ད་ཅིག་གི་བདག་གི་བ་ལ་ཡོད་བསྡད་ཡ་གི་ སྐྱོན་དེ་ཚོ་གང་ག་མར་སངས་བྱས་ནས་སྦས་ཡ་ཅིག་ཡོང་གི་རེད་བ། ད་ང་ཚོ་སོ་སོ་ལ་ཆགས་པའི་དབང་གིས་སྐྱོན་དེ་ཚོ་མར་སྦས། ཡོན་ཏན་དེ་ཚོ་ཡར་སྦས་ཏེ་གང་སྟོན་སྟོན་འདྲ་བོ་ཅིག་བྱེད་ཀྱི་ཡོད་རེད་བ། དཔེ་དེ་ནང་བཞིན་བྱས་ནས་སྲེད་པ་འདོད་ཆགས་དེ་སོ་སོ་ལ་ཡང་སྲེད་པའི་གི་སྲེད་པ་དེ་སླེབས་པའི་དབང་གིས་སོ་སོ་གི་ད་ཅིག་གི་ལུས་ཀྱི་ཆ་ཤས་དེ་ཚོ་ལ་ཡང་སྐྱོན་འདྲ་བོ་དང་། ད་ཅིག་གི་སྐྱོན་འདྲ་བོ་ཅིག་ཡོད་པ་ཡིན་ན་དེ་ཚོ་ཕར་ག་རེ་ཟེར་བ་ད་སྦས་བསྡད་ཡ་བཟོ་རེད། རེད་བ། སྐྱོན་དེ་ཚོ་ཕར་བདག་གི་བ་ལ་ཡོད་པའི་སྐྱོན་རྣམས་ཕར་སྒྲིབ་པ་བྱེད་ཟེར་དུས་ག་ལ། མི་གིས་ཧ་མ་གོ་བ་བཟོ་ཡ། ད་དེ་འདྲ་ཡོད་རེད་བ། ད་སོ་སོ་ལ་ཆགས་པའི་དབང་གིས་སོ་སོ་སྐྱོན་སྦས་ཀྱི་ཡོད་རེད་བ། དེ་གསུང་གི་ཟེར། བདག་གི་བ་ལ་ད་བདག་གི་བ་སོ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 ་གི་ལུས་ཀྱི་ཆ་ཤས་ཀྱི་ད་སྐྱོན་འདྲ་བོ་རེད་བ། ཡང་ན་སེམས་གཏིང་ནས་དེ་སོ་སོ་ལ་ཡ་ཅིག་གི་སྐྱོན་འདྲ་བོ་བྱས་ཡོད་པ་དེ་ཚོ་ད་སོ་སོ་གིས་ཤེས་ཀྱི་ཡོད་པ་ཡིན་དུས་ག་ལ་ད་དེ་གསང་བ་བྱས་ནས་སྐྱོན་གྱི་རིགས་དེ་ཕར་སྦས་བསྡད་ཡ། ཡོན་ཏན་རིགས་ཅིག་ཡོད་ན་ཡང་དཔེ་དེ་ཞེ་པོ་ཅིག་ཡར་བཏོན་ནས་མི་ལ་ཕར་བཤད་ཡ་ལ་སོགས་པ་དེ་འདྲས་ཡོང་ཡ། ཡང་ན་ནི་སོ་སོ་ལ་ཡང་བདག་གི་བ་ལ་དཔེར་ན་འདི་འདྲས་ཡོང་གི་རེད་བ། འདི་འདྲས་ཅིག་ལབ་ན་ཡང་ན་འདི་འདྲས་ཞུས་པས་ན་བདག་གི་བ་ལ་དཔེར་ན་ལུས་ཀྱི་ལ་ཡང་སྐྱོན་འདྲ་བོ་ཡོད་ན་དེ་ཚོ་ཕར་སྐྱོན་སངས་ཡག་གི་ཆེད་དུ་དེ་ནས་འབད་རྩོལ་སྒོ་ཀུན་ནས་བྱེད་ཡ། རེད་བ། ད་སོ་སོ་ལ་སྲེད་པའི་སྲེད་པ་དེའི་དབང་གིས་སོ་སོ་གི་ལུས་ཀྱི་ཆ་ཤས་འདྲ་བོ་ཅིག་ལ་མགོ་ནས་རྐང་པ་བར་དུ་གི་ལུས་ཀྱི་ཆ་ཤས་འདྲ་བོ་ལ་ཡང་སྐྱོན་འདྲ་བོ་ཅིག་ཡོད་པ་ཡིན་ན་སྐྱོན་དེ་ཚོ་ཕར་ཅིག་ག་རེ་ཟེར་སངས་པའམ་དཔེ་དེ་གཙང་མ་བཟོ་ཡ་ད་ག་ད་མེད་པར་བཟོ་ཡ་གི་བསམ་བློ་བཏང་། དེ་ནས་སོ་སོའི་གི་མགོ་ནས་རྐང་པའི་བར་གྱི་ལུས་ཀྱི་ཆ་ཤས་ལ་ཡང་མཛེས་པའི་ཡོན་ཏན་དང་བཟང་པོ་ཡོན་ཏན་འདྲ་བོ་ཡོད་ན་འོ་ད་དེ་ཡང་སོ་སོ་སྲེད་པ་ལས་ཡག་པོ་ཞེ་པོ་འདུག་ཟེར་ན་ཡང་སྲེད་པ་ལས་དེ་ཡང་སྲེད་པ་ལས་ནས་ད་དེ་གི་ཡང་རྒྱུ་དེ་ག་འདྲ་སེ་འགྲོ་དགོས་མིན་ཡང་རྒྱུ་སྒྲུབ་ཡ་ལ་འབད་རྩོལ་བྱེད་ཡ། དེ་འདྲ་ཡོང་གི་རེད་ཟེར་གྱི་རེད་བ། དེ་འདྲའི་ཞེས་འགྲེལ་བཤད་གཉིས་རྒྱག་ཞུགས་འདུག་ཡང་ན་རང་རྒྱུད་ལ་སྐྱོན་འདྲ་བོ་ཡོད་བསྡད་པ་དེ་ཕར་སངས་ཡ། ཡོན་ཏན་གྱི་ཆ་ཡང་སྦས་ཡ། ཡང་ན་བདག་གི་བ་ལ་ཡོད་བསྡད་པའི་གི་སྐྱོན་དེ་ཚོ་ཕར་སྦས་ཏེ་སོ་སོ་ལ་སྲེད་པ་ཤུགས་ཆེན་པོ་ཡོད་པའི་དབང་གིས་སོ་སོ་གི་ད་ལུས་ཀྱི་ཆ་ཤས་གང་ལ་ཡིན་ན་ཡང་སྐྱོན་ཡོད་བསྡད་པ་དེ་ཚོ་ཕར་སྐྱོན་དེ་ཚོ་ཕར་ག་རེ་ཟེར་ད་གསང་བའམ་སེལ་བར་བྱེད་ཡ། ད་འདི་འདྲའི་ཤུགས་ཅིག་སླེབས་ཡོད་རེད་ད། ད་དེ་དུས་སྡུག་བསྔལ་བྲལ་འདོད་ཀྱི་སྲེད་པ་ཟེར་སོ་ཅིག་བཞག་ཆོག་རེད་བ། བདེ་བ་ལྡན་འདོད་ཀྱི་སྲེད་པ་ཡོད་པའི་དབང་གིས་དེ་ནི་སོ་སོ་གི་ལུས་ཀྱི་ཆ་ཤས་ལ་ཡང་སྐྱོན་འདྲ་བོ་དང་དེ་འདྲ་ཡོད་པ་ཡིན་ན་ཕར་ཚུར་ཕར་གསང་བའམ་ཅིག་གིས་དག་པར་བྱེད་ཡ། ཨ་ནི་དྲག་པའི་ནད་འདྲ་བོ་ཅིག་ཡོད་ན་ནད་པ་དེ་ཕར་དྲག་པར་བྱེད་ཡ། རེད་བ། འོ་ད་དེ་འདྲ་ཅིག་བཞག་ཆོག་རེད། སྐྱོན་རྣམས་ཟེར་བ། སྲེད་པའི་སྐྱོན་རྣམས་སྒྲིབ་པར་བྱེད་ཟེར་ཡ་གི་དེ་ཡིན་ཟེར། སྲེད་པ་ཟེར་དུས་འདོད་ཆགས་བྱས། ད་བདེ་བ་འདོད་ཆགས་དེ་ལ་ད་རྟེན་འབྲེལ་ཡན་ལག་12ནང་ཚན་སྲེད་པ་དེ་བདེ་བ་ལྡན་འདོད་ཀྱི་སྲེད་པ། སྡུག་བསྔལ་བྲལ་འདོད་ཀྱི་སྲེད་པ། རྣམ་སྨིན་གྱི་ཕུང་པོ་ལ་སྲེད་པའི་སྲེད་པ་ཟེར་གསུམ་བཞག་པའི་ནང་ནས་ད་བདེ་བ་ལྡན་འདོད་ཀྱི་སྲེད་པ་དེའི་དབང་གིས་སྡུག་བསྔལ་མི་ཡོང་བ་བྱེད་ཀྱི་རེད་བ། ད་སྡུག་བསྔལ་མི་ཡོང་བ་བྱེད་ཡིན་དུས་སོ་སོ་གི་ལུས་ཀྱི་ཆ་ཤས་གང་ཡོད་པ་དེ་ལ་སྐྱོན་དེ་ཚོ་ཕར་སྒྲིབ་པ་མེད་པར་བཟོ་གི་རེད་བ། དེ་ནས་ཡང་སོ་སོ་ལ་ཡོན་ཏན་ཡོད་བསྡད་པ་ཚོའང་སྲེད་པ་སླེབས་ཀྱི་འདུག་བ། སོ་སོ་ལ་སྲེད་པ་སླེབས་ཀྱི་རེད། སྲེད་པ་སླེབས་ཟེར་བ། ཡོན་ཏན་མཐོང་བས་ཡོངས་སྲེད་པ་ཟེར། ད་ཡོངས་སྲེད་པ་ཟེར་དུས་ག་ལ་ད་ད་ཡོན་ཏན་ཅིག་མཐོང་ཡོང་དུས་སོ་སོའི་ལུས་ཀྱི་ཆ་ཤས་དེ་ཚོ་ཡག་པོ་ཅིག་མཐོང་ཡོང་དུས་དེ་ནས་དགའ་སྣང་དགའ་སྣང་འདྲ་བོ་སླེབས་རེད་བ། དེ་ནས་ངའི་ལུས་བྱས་ནས་ཡང་སྲེད་པ་ཅིག་ཡོང་བས་དེ་ཡོངས་སུ་འཛིན་པ་ཅིག་ངའི་ལབ་དུས་ག་ལ་བས་དེ་སོ་སོ་རང་གི་བས་དེ་བདག་གིར་བས་དེ་བཟུང་བསྡད་ཡག་གི་སྲེད་པ་དེ་སླེབས་ཀྱི་རེད། དེ་ནས་ང་ཞེས་ད་དེའི་འོག་ལ་ང་ཞེས་ཟེར། ང་ཡི་ཞེས་བྱའི་སྒྲུབ་བྱེད་ལན་ཟེར། དེས་ན་བདག་ལ་མངོན་ཆགས་པ། དེ་སྲིད་དེ་ནི་འཁོར་བར་འགྱུར་ཟེར། ད་ད་ལྟ་རེད་བ། དེ་འདྲ་ཡིན་ཙང་ད། སོ་སོ་ལ་ཡང་དཔེ་ཞེ་པོ་ཅིག་སྲེད་པ་ཤུགས་ཆེན་པོ་ཅིག་ཡོད་པའི་དབང་གིས་ངས་ཟེར་ལབ་ཚར་བའི་རྗེས་ལ་དེ་ནས་ང་ཡི་ཟེར་གྱི་ཡོད་རེད་བ། ད་ང་ལ་ཆགས་པ་ཡོད་པ་ཡིན་དུས་ང་ཡི་ཟེར་གྱི་ཡོད་རེད། ང་ཡི་ང་ལ་དགོས་ཀྱི་འདུག་ཟེར་གྱི་ཡོད་རེད། ད་ང་ཡི་བ་ངེད་ཀྱི་ལུས་ཀྱི་ད་ཅིག་གི་འཚོ་བའི་མཐུན་རྐྱེན་དེ་འདྲའི་དགོས་ཀྱི་འདུག་ཟེར་ནས་དེ་ནས་ལེན་པ་སྒྲུབ་བྱེད་དེ་སྒྲུབ་ཡ་བྱེད་ཡ་ད་ལེན་པ་ཟེར་དུས། ལེན་པ་ལབ་དུས་ག་ལ་ང་ཚོ་སྲེད་པ་ལེན་པ་ཟེར་དུས་ག་ལ་སྲེད་པ་ཟེར་དུས། སྲེད་པ་ཟེར་དུས་བྱུང་ན་བསམ་པ་ཅིག་རེད་བ། འོ་འདི་འདྲའི་ཅིག་གི་བསམ་བློ་ཅིག་ཡིན་ས་རེད་ད། བདེ་བ་བྱུང་ན་སྡུག་བསྔལ་མ་བྱུང་རོགས་བྱས་ན་བསམ་པ་ཅིག་རེད་བ། ད་ན་ངའི་ཕུང་པོ་ངའི་ཕུང་པོ་ཟེར་ཡ་ཅིག་ད་ལེན་པ་ལབ་དུས་དེ་ལས་ཤུགས་ཆེ་ཅི་མ་རུང་སྙམ་པའི་བློ། ད་ང་ལ་བྱུང་ན་ཅི་མ་རུང་སྙམ་པའི་བློ། དེ་ནས་ད་སོ་སོ་ལ་ཡང་ང་ལ་ཆགས་པ་ཡོད། ང་ལ་ཆགས་པ་ཡོད་དུས་ང་ཡི་བའི་གི་ཕུང་པོ་ཕུང་སོགས་ཀྱི་ད་ཆོས་དེ་ཚོ་ལ་ཡང་མཐུན་རྐྱེན་ག་འདྲ་ཞིག་སྒྲུབ་དགོས་ཀྱི་འདུག་བསམ་པའི་གི་དེ་ནས་བསམ་བློ་དེ་སྒྲུབ་འདོད་ཀྱི་བསམ་པ་ད་དེ་འདྲས་ཅིག་སྒྲུབ་དགོས་ཀྱི་འདུག་བསམ་པའི་གི་ད་སྒྲུབ་ན་དེ་འདྲས་ཅིག་མ་སྒྲུབ་པ་ན་ཐབས་མི་འདུག་ཅི་ནས་ཀྱང་སྒྲུབ་དགོས་ཀྱི་འདུག་བསམ་པ་ཅིག་ལེན་པ། རེད་བ། ལེན་པ་ཟེར་དུས་ད་ཤུགས་དྲག་ཆེར་འགྲོ་འདུག་བ། ཆགས་པའི་ནང་ནས་འདོད་ཆགས་ཆེར་འགྲོ་འདུག་བ། ད་སྲེད་པ་ཟེར་དུས་འདི་འདོད་ཆགས་རང་ཡིན་པ་གང་ཞིག་ལ་ཅི་མ་རུང་། ཅི་ནས་ཀྱང་སྒྲུབ་བསམ་པའི་གི་བློ་དེ་མི་འདུག་བ། ད་ལེན་པའི་སྐབས་ལ་ཡང་ཤུགས་ཆེར་བྱས་ནས་ ཅི་ནས་ཀྱང་ལེན་བསམ་པ་ཅིག་ཅི་ནས་ཀྱང་སྒྲུབ། ཅི་ནས་ཀྱང་མ་བྱུང་། ཅི་ནས་ཀྱང་ག་རེ་ཟེར་བྱུང་རོགས་བྱས་ན་བསམ་པ་ཅིག་དེ་མ་བྱུང་ན་ཐབས་མེད་རེད་བསམ་པའི་བློ་ཅིག་འདུག་ད་དེ་ལེན་པ་འདྲ་བ་ཞིག་བཞག་དགོས་འདུག་དེ་འདྲས་ལེན་གྱི་རེད། དེས་ན་ཟེར་དེ་འདྲས་ཡིན་ཙང་བདག་ལ་མངོན་ཆགས་པ། དེ་འདྲས་ཡིན་ཙང་ད་དེ་འདྲས་ཅིག་གོ་རིམ་དེ་ཡོད་པའི་དབང་གིས་དེ་ནས་སོ་སོ་ལ་ཆགས་པ་ཅིག་ཡོད་ན། ད་སོ་སོ་ལ་དེས་ན་རྒྱུ་མཚན་དེས་ན་ད་སོ་སོ་ལ་ཆགས་པ་ཡོད་ན་ད་རིམ་པ་དེ་ཡོང་གི་རེད་ཟེར་བ། སོ་སོ་ལ་ཆགས་པ་ཡོད་པ་ཡིན་དུས་ག་ལ་བདེ་བ་བསྟེན་འདོད་གསལ་བ། སྡུག་བསྔལ་བྲལ་འདོད་ཀྱི་གསལ་བ། དེ་ནས་སོ་སོའི་ཕུང་པོ་ལ་གསལ་བའི་གསལ་བ། དེ་འདྲའི་དབང་གིས་སོ་སོ་གི་བདེ་སྐྱིད་བསྐྲུན་ཡག་དང་བདེ་སྐྱིད་སྒྲུབ་ཡག་གི་མཐུན་རྐྱེན་དེ་ཚོ་ག་འདྲ་སེ་སྒྲུབ་དགོས་ཀྱི་འདུག་ཟེར་ནས། དེ་ནས་སྒྲུབ་ཡག་གི་བློ་ཤུགས་ཆེན་པོ་ཅིག་ད་ལེན་པ་ཟེར་ཅིག་ཤུགས་ཆེན་པོ་ཅིག་སླེབས་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་ད་འདོད་ཆགས་དེ་གི་དབང་གིས་འདོད་ཆགས་དེ་ཡོད་ན་དེ་ནས་འཁོར་བར་འཁོར་གྱི་རེད། དེ་སྲིད་དེ་ནི་འཁོར་བར་འགྱུར། ད་དེ་ཆགས་པ་དེ་མ་གྲོལ་བའི་རིང་ལ་དེ་ནས་འཁོར་བ་ལ་འཁོར་བསྡད་ཀྱི་རེད། ད་རེད་བ། རང་ལ་ཆགས་པའི་ཆགས་པ་དེ་མ་གྲོལ་བའི་རིང་དེ་ལ་དེ་སྲིད་དུ་འཁོར་བར་འཁོར་གྱི་རེད། དེ་སྲིད་དེ་ནི་འཁོར་བར་འགྱུར། འཁོར་བ་ཟེར་དུས་ག་ལ་ད་ཆགས་པའི་དབང་གིས་ད་ང་རང་ཚོ་ཉོན་མོངས་དུག་གསུམ་ནང་ལས་རྩ་བ་འདྲ་མ་རིག་པ་དེ་རེད། གཏི་མུག་དེ་བྱས། ད་དེ་ལ་སྐྱེས་པའི་གི་དེས་སྐྱེས་པའི་འབྲས་བུ་འདྲ་བོ་དེ་ཆགས་སྡང་གཉིས་དེ་རེད། ད་ཆགས་སྡང་གཉིས་ཀྱིས་ད་བདེ་འགྲོ་ངན་འགྲོ་གཉིས་ཀྱི་ལས་བསགས་ཡ་རྒྱུ་བྱེད་ཀྱི་འདུག་བ། ད་ཞེ་སྡང་གིས་གནོད་སེམས་སྐྱེས་ཡོང་དུས་ག་ལ་བསོད་ནམས་མ་ཡིན་པའི་ལས་བསགས་ཀྱི་འདུག་བ། ཆགས་པ་ཅིག་ཡོད་པའི་དབང་གིས་དེ་ནས་ཆགས་པའི་གི་གཞི་བྱས་ནས་དེ་ནས་ང་ཚོ་མངོན་མཐོ་སྒྲུབ་ཡ་གི་རྒྱུ་སོགས་རེ་ཆགས་ཀྱི་འདུག་བ། རེད་བ། ཆགས་པ་རང་སྐྱེས་ནས་དེ་ནས་ལས་དེ་དགེ་བ་རེད་ཟེར་གྱི་ཡོད་མ་རེད། ཆགས་པ་ཅིག་བྱས། སོ་སོ་ལ་ཆགས་པ་བྱས། དེ་འདྲའི་དབང་གིས་ལས་རྒྱུ་འབྲས་ཅིག་བསམ། ལས་རྒྱུ་འབྲས་ཡག་པོ་རེད། ལས་རྒྱུ་འབྲས་གཡོ་བ་ཡོད་མ་རེད། སྐྱབས་གནས་དཀོན་མཆོག་གསུམ་བསླུ་བ་ཡོད་མ་རེད་བསམ་པའི་དེ་འདྲའི་གི་བསམ་བློ་ཐོག་ནས་རྩ་བ་འདྲ་བོ་དེ་ཆགས་པའི་གཞི་བྱེད་ཀྱི་ཡོད་རེད་བ། འོ་དེ་བྱས་དུས་ཆགས་པའི་གི་བསོད་ནམས་ཀྱི་དགེ་བའི་ལས་སོགས་རེ་བསགས་ཀྱི་ཡོད་རེད། ཞེ་སྡང་གི་བསོད་ནམས་མ་ཡིན་པའི་ལས་བསགས་ཀྱི་ཡོད་རེད། ད་བྱས་ཙང་ད་དེ་ཡིན་དུས་ཆགས་པ་ཡོད་ཚར་བའི་རྗེས་ལ་ཞེ་སྡང་ཡོད་པས་ཁྱབ་རེད་བ། ད་ཁྱབ་ཀྱི་རེད་མ་རེད། ཆགས་པ་ཅིག་ཡོད་ཚར་བའི་རྗེས་ལ་མི་དེ་ལ་ཞེ་སྡང་ཡོད་རེད། རེད་བ། ཆགས་པ་ཡོད་པའི་དབང་གིས་ཞེ་སྡང་སྐྱེ་གི་རེད། དེ་ཡིན་དུས་ང་ཚོ་སྲིད་པ་འཁོར་ལོ་བཞེངས་ཡོང་དུས་ག་ལ་སྲིད་པ་འཁོར་ལོ་དཀྱིལ་མ་དེ་ལ་ཕག་སྦྲུལ་ཕག་བྱས་བྱ་སྦྲུལ་བྲིས་ཀྱི་འདུག་མ་གཏོགས་ཕག་དང་སྦྲུལ་བྱ་བྲིས་མི་འདུག་དང་པོ་ཕག་པའི་ཁ་ནས་བྱ། དེ་ནས་བྱ་ནས་སྦྲུལ་མཐོང་བསྡད་པ་ཅིག་བྲིས་ཀྱི་འདུག་བ། དེ་ག་རེ་ཟེར་དུག་གསུམ་ཤེས་ཀྱི་རེད་བ། གཏི་མུག་ཕག་པ་དེ་གིས་སྐྱེས་ཡོང་དུས་འབྲས་བུ་དེ་འདོད་ཆགས། འདོད་ཆགས་ཀྱི་སྦྲུལ། རེད་བ། ཞེ་སྡང་གིས་ཆགས་པ་ལེན་ཡ་ཅིག་ཕར་འདྲེན་ཡ་ཅིག་ཨ་ཡོད་མ་ཡོང་གི་མ་རེད་བ། ཞེ་སྡང་སྐྱེས་ནས་ཆགས་པའི་བློ་ཅིག་སྐྱེ་ཡ་ཅིག་མི་འདུག་བ། རེད་བ། ཞེ་སྡང་ཅིག་མེ་འབར་བའི་སྐབས་སུ་ཆགས་པའི་བློ་ཅིག་རྦད་འགག་འགྲོ་གི་འདུག་བ། རེད་བ། ཞེ་སྡང་མེ་འབར་བ་དེ་རྐྱེན་བྱས་ནས་ཆགས་པ་ཡུལ་ལ་ཆགས་པ་སྐྱེས་ཟེར་དེ་ཡོང་ཤེས་མི་འདུག་ད་ཡུལ་ལ་ཆགས་པ་དེ་སྐྱེས་པའི་དབང་གིས་དེ་ནས་ཞེ་སྡང་མེ་འབར་བ་ཅིག་ཕར་དེ་ཆགས་པའི་གི་གཞི་བྱས་ནས་ཞེ་སྡང་མེ་འབར་བ་ཅིག་ཡོང་གི་འདུག་དེ་ཡིན་དུས་ད་ཆགས་པ་རེད་ཤག་ད་གཙོ་དེ་བསོད་ནམས་མ་ཡིན་པའི་ལས་བསགས་ཡ་དེ་ཡང་གཞི་ཆགས་པས་བྱེད་ཀྱི་ཡོད་རེད། བསོད་ནམས་དགེ་བའི་ལས་བསགས་ཡ་དེ་ཡང་གཞི་ཆགས་པས་བྱེད་ཀྱི་རེད། བྱས་ཙང་ཆགས་པ་མ་གྲོལ་བ་དེ་སྲིད་དུ་འཁོར་བར་འགྱུར། ད་འདིར་འདི་འདྲའི་ཅིག་བྱས། འདི་ནས་འདི་ཤུགས་ལ་ག་རེ་སོང་ད། ད་ཉོན་མོངས་ཀྱི་རྩ་བ་ངོས་ཟིན་པ་ཟེར་ཅིག་ཡིན་ས་རེད། ད་འདི་ནམ་རྒྱུན་ང་ཚོ་ནམ་རྒྱུན་ཚད་མ་རྣམ་འགྲེལ་གཞུང་ལུང་དྲངས་བསྡད་པ་དེ་ངས་ནམ་རྒྱུན་དེ་རྩ་བ་ག་རེའི་ནང་ཡིན་པ་ཧ་གོ་གི་མེད། ད་དེ་རྩ་བ་དེ་ལེའུ་གཉིས་པའི་ནང་རེད་དོ། དེ་བདག་ཡོད་ན་ནི་གཞན་དུ་ཤེས་ཟེར་ལུང་མང་པོ་ཅིག་ང་ཚོ་ད་ཅིག་གི་གཞུང་འདི་འདྲའི་ནང་ལོགས་ལ་ལུང་དྲངས་ཡོང་དུས་རྣམ་འགྲེལ་ལས་དྲངས་ཡོང་དུས་རྣམ་འགྲེལ་ལེའུ་ག་རེ་ཡིན་མིན་ངས་ཤེས་ཀྱི་ཡོད་མ་རེད། ད་ད་ལྟ་ལེའུ་གཉིས་པའི་ནང་རེད་ཤག་དོ། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་དང་དང་། དེ་དག་དང་ནི་ཡོངས་འབྲེལ་ལས། ཉེས་པ་ཀུན་ཏུ་འབྱུང་བར་འགྱུར་གསུང་ཡ་ཅིག་འདུག་ད་དེ་གི་ད་ག་རེ་གསུངས་འདུག་ཟེར་ན། བདག་ཡོད་ན་ན་ཟེར་དུས་ག་ལ་བདག་ཟེར་ཡ་ཅིག་ང་ཟེར་ཡ་ཅིག་ཡོད་ཚར་བའི་རྗེས་ལ། ད་གཞན་ཟེར་ཡ་ཅིག་ཡོད་པ་དེ་ད་ཡོང་ཡ་ཅིག་རེད། ད་ང་ལབ་ཚར་བའི་རྗེས་ལ་གཞན་ཡོང་གི་ཡོད་རེད། རེད་བ། ང་ལབ་ཚར་བའི་རྗེས་ལ་དེ་ནས་ཁོ་གཞན་ཡོང་ཡ་ཅིག་ག་འདྲ་ཟེར། ང་ལབ་དུས་ང་ལ་ལྟོས་ཏེ་གཞན་ཅིག་ཡོད་པ་ཅིག་ད་ཤུགས་ཀྱིས་འདུ་ཤེས་ཡོད་པ་ཅིག་གོ་ཐུབ་ཀྱི་འདུག་བ། ང་ཡོད། ང་ཞེས་པའི་འདུ་ཤེས་ཡོད་ཚར་བའི་རྗེས་ལ་གཞན་ཟེར་ཡ་ཅིག་འདུ་ཤེས་ཡོད་རེད། དེ་ནས་ང་ཡོད་ཚར་བའི་རྗེས་ལ་འདུ་ཤེས་ཅིག་ཡོད་པ་དང་གཞན་ཟེར་ཡ་ཅིག་ཡོད་པའི་འདུ་ཤེས་ཅིག་ཡོད་པ་ཡིན་ཙང་དེ་ནས་ཆགས་སྡང་བློ་གཉིས་ཡོང་གི་ཡོད་རེད། བདག་གཞན་ཆ་ལས་འཛིན་དང་སྡང་། དེ་ནས་ང་ཞེས་པའི་འདུ་ཤེས་ཅིག་དང་གཞན་ཞེས་པའི་འདུ་ཤེས་ཅིག་ཡོད་ན་ང་ལ་ཆགས་པ། ངའི་གཉེན་ཟེར་ཅིག་གཉེན་ལ་ཆགས་པའི་ཆགས་པ་ཅིག་ཡོང་གི་ཡོད་རེད། རེད་བ། བདག་གཞན། གཞན་ལ་སྡང་བའི་སྡང་བ་ཅིག་ཡོང་གི་ཡོད། ད་ངའི་དགྲ་ཟེར། རེད་བ། ངའི་གཉེན་ངའི་དགྲ། བདག་གཞན་ཟེར་དུས་སོ་སོ་ལ་ཆགས་གཞན་ལ་སྡང་། ག་འདྲས་སེ་སྡང་གི་རེད་ཟེར་ན་སོ་སོ་ལ་ཆགས་པའི་དབང་གིས་སོ་སོ་ལ་མི་འདོད་པའི་བྱ་བ་བྱེད་མཁན་དེ་ལ་སྡང་བ་ལས། རེད་བ། རེད་བ། ད་སྡང་བ་ལས་སྟངས་དེ་ག་རེ་ཟེར་ན་སོ་སོ་ལ་ཆགས་པ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ཙང་སོ་སོ་ལ་མི་འདོད་པའི་རྐྱེན་བྱེད་མཁན་དེ་ལ་ཁོང་ཁྲོ་ཟ་གི་འདུག་བ། ཁོང་ཁྲོ་ཟ་སའི་ཡུལ་དེ་ཡུལ། ཁོང་ཁྲོ་ཟ་ཡག་གི་རྐྱེན་འདྲ་བོ་དེ་སོ་སོ་ལ་ཆགས་པ་བྱས་པ་དེ་གིས་རྐྱེན་བྱས་ནས་སོ་སོ་ལ་གོ་བ་ཀུན་ནས་གཙང་མ་ཅིག་དང་ཡག་པོ་ཅིག་དང་འདོད་པ་ཡག་པོ་ཅིག་དགོས་ཀྱི་ཡོད་རེད། དེ་མི་འདོད་པ་བཟོ་མཁན་དེ་ལ་ཡང་ཁོང་ཁྲོ་ཟ་གི་འདུག་བ། དེ་ཡིན་དུས་ག་ལ་བདག་གཞན་ཆགས་ལས་སོ་སོ་ལ་ཆགས་པ་གཞན་ལ་སྡང་བ་སླེབས་ཀྱི་ཡོད་རེད། བདག་གཞན་ཆགས་ལས། དེ་ནས་དུས་བདག་ཞེས་པའི་འདུ་ཤེས་གཞན་ཞེས་པའི་འདུ་ཤེས་དེ་འདྲའི་དབང་གིས་དེ་ནས་ཆགས་སྡང་ལོ་ཡོང་གི་ཡོད་རེད། དེ་དག་དང་ནི་ཡོངས་འབྲེལ་ལས་ཟེར་དུས་ད་ཏག་ཏག་རེད། དེའི་སྔོན་ལ་ཞུས་པ་ནི་དེ་དག་ཟེར་དུས་ག་ལ་ཆགས་སྡང་གཉིས་དེ་དག་གིས་དེ་ནས་ཕར་དེ་འདྲའི་ཆགས་སྡང་གཉིས་ཀྱི་འབྲེལ་བ་ལ་བརྟེན་ནས་ཉེས་པ་ཐམས་ཅད་འབྱུང་བར་འགྱུར། ཏག་ཏག་རེད། ཆགས་པའི་གཞི་བྱས་ནས་ཉེས་པ། ཞེ་སྡང་གི་གཞི་བྱས་ནས་ཉེས་པ། རེད་བ། རེད་བ། ཆགས་སྡང་གཉིས་ཀྱིས་ད་ང་ཚོ་ཉེས་པ་སྒོ་ཀུན་ནས་བསགས་ཀྱི་ཡོད་རེད་བ། རེད་བ། ཆགས་པ་དང་ཞེ་སྡང་གཉིས་ང་ཚོ་སྒོ་ཀུན་བསགས་འདུག་རེད་བ། ཆགས་པའི་དབང་གིས་སྲོག་གཅོད་ཀྱི་འདུག་ཆགས་པའི་དབང་གིས་མ་བྱིན་པ་ལེན་གྱི་འདུག་ཆགས་པའི་དབང་གིས་ལོག་གཡེམ་བྱེད་ཀྱི་འདུག་ཆགས་པའི་དབང་གིས་དེ་ནས་རྫུན་བཤད་ཀྱི་ཡོད་རེད། ཕྲ་མ་བྱེད་ཀྱི་ཡོད་རེད། རེད་བ། དེ་ནས་ཞེ་སྡང་དབང་གིས་ཨ་ཅང་བྱེད། ཞེ་སྡང་དབང་གིས་སྲོག་གཅོད་ཀྱི་ཡོད་རེད། ཞེ་སྡང་དབང་གིས་ལོག་གཡེམ་བྱེད་ཀྱི་འདུག་ཞེ་སྡང་དབང་གིས་མ་བྱིན་པ་ལེན་གྱི་ཡོང་གི་འདུག་ཞེ་སྡང་དབང་གིས་རྫུན་བཤད་ཀྱི་ཡོད་རེད། བྱས་ཙང་ཆགས་སྡང་གཉིས་ཀྱི་གཞི་བྱས་ནས་ང་ཚོ་ད་ག་རེ་ཟེར་དགོས་རེད། མི་དགེ་བ་ཤ་སྟག་མ་གཏོགས་ཡོང་ཡ་མེད་དོ། མེད་པ་ཡིན་དུས་སློབ་དཔོན་ཀླུ་སྒྲུབ་ཀྱིས་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ག་རེ་ཟེར། འདོད་ཆགས་ཞེ་སྡང་གཏི་མུག་ལས། དེ་སྐྱེས་ལས་ནི་མི་དགེའོ། ཆགས་དང་ཞེ་སྡང་གཏི་མུག་ལས། དེ་སྐྱེས་མི་ནི་མི་དགེའོ། ཆགས་དང་ཞེ་སྡང་གཏི་མུག་ལས། དེ་སྐྱེས་ལས་ནི་མི་དགེའོ། མ་ཆགས་ཞེ་སྡང་གཏི་མུག་མེད། དེ་སྐྱེས་ལས་ནི་མི་དགེ་བའོ། མ་ཆགས་ཞེ་སྡང་གཏི་མུག་མེད། དེ་སྐྱེས་ལས་ནི་དགེ་བའོ། རེད་བ། བྱས་ཙང་ད་ཆགས་པ་དང་ཞེ་སྡང་གཏི་མུག་གི་གཞི་བྱས་དེ་ག་རང་གི་ཐད་ཀར་གཞི་བྱས་པ་ཡིན་ན་མི་དགེ་བ་མ་གཏོགས་མི་འདུག་བ། མེད་པ་ཡིན་དུས་ཉེས་པ་ཐམས་ཅད་འབྱུང་བར་འགྱུར། འོ་དེ་རེད། ད་དེ་ནས་ག་རེ་གསུངས་འདུག་ཟེར་ན། དེ་ནས་དེ་ཞོག་གོ་ད་ལ་ད་ཁ་ཅིག་གིས། བདག་ཡོད་ན་ནི་གཞན་དོན་ཞེས། བདག་ལ་ཆགས་པ་ཡོད་པ་ཡིན་ན། དེ་ནས་ཉེས་པ་དེ་འདྲས་ཡོང་གི་རེད། འཁོར་བ་འཁོར་གི་རེད་ལབ་ཡོང་དུས་ག་ལ་ད་ཁ་ཅིག་གི་བསམ་ཚུལ་དེ་དེ་ཡིན་ཟེར་བ། བསམ་ཚུལ་འདྲ་བོ་དེ། བསམ་ཚུལ་དེ་ག་རེ་རེད་ལབ་ན། ཁ་ཅིག་གི་བསམ་ཚུལ་བཀོད་ནས་དེ་ལ་དགག་པ་བཏགས། བསམ་ཚུལ་བཤད་བཤད་པ་རྟགས་བཀོད་ཡ་དེ་དེར་འདུག་ངེས་པར་བདག་ལ་ཆགས་པ་ནི། བདག་གི་བ་ལ་མི་འབྲལ། བདག་གི་ལ་ཆགས་མི་འབྲལ་ཞིང་། ད་དེ་དེ་གསུངས་མིན་འགྲོ། བདག་ལ་ཆགས་པ་ཡོད་ན་ཡང་བདག་གི་བ་ལ་ཆགས་པ་བྲལ་གི་རེད་ཟེར་གྱི། བདག་ལ་ཆགས་པ་ཡོད་རེད་བ། བདག་སྐྱོན་མེད་རེད། ཡིན་ནའི་བདག་གི་བ་ཟེར་དུས་རང་གི་ད་ཕུང་སོགས་ལ་སོགས་པའི་གི་དེ་ལ་ཡང་ཆགས་པའི་ཆགས་པ་དེ་བྲལ་འགྲོ་གི་རེད་ཟེར་ལབ་པ་ཡིན་ན། ད་དེ་མི་འབྲལ་བ། བདག་གི་བ་ལ། བདག་ལ་ཆགས་པ་མ་བྲལ་ན། བདག་ལ་ཆགས་ག་རེ་ཟེར། ངེས་པར་བདག་ལ་ཆགས་པ་ནི། བདག་གི་བ་ལ་ཆགས་མི་འབྲལ། ཆགས་མི་འབྲལ། ད་ལྟར་ད། བདག་ལ་ཆགས་པ་དེ་སྐྱོན་ཡོད་མ་རེད། རེད་བ། བདག་ལས་བདག་གི་བ་ལ་ཆགས་པ་དེ་སྐྱོན་ཅན་རེད་ཟེར་ལབ་པས་ན། དེ་ནས་བདག་ལ་ཆགས་པ་དེ་བདེན་པ་ཡིན་ན་ཡང་མ་བྲལ་བ་ཡིན་ན་ཡང་། བདག་གི་བ་ལ་ཆགས་པ་དེ་བྲལ་གི་རེད་ཟེར་ལབ་ཡོང་དུས་ག་ལ་ད་དེ། ལན་རྒྱབ་བཞག་པ་དེ་དེ་ཡིན་ཟེར་བ། ངེས་པར་བདག་ལ་ཆགས་པ་ནི། བདག་གི་བ་ལ་ཆགས་མི་འབྲལ། ཆགས་པ་བདག་ལ་ཆགས་པ་མ་བྲལ་ན། བདག་གི་བའི་ཕུང་སོགས་ལ་སོགས་པའི་ཆགས་པ་དེ་བྲལ་ཡོད་མ་རེད་ཟེར་གྱི་རེད་བ། བདག་གི་བ་ལ། ད་དེ་གསུངས་འདུག་དེ་བ་ནང་ལ་ག་རེ་གསུངས་འདུག་ཟེར་ན། གང་ཟག་གི་བདག་ཡོད་པར་སྒྲུབ་བྱེད་ཀྱི་སྐྱེས་བུ་ཆོས་ཅན། གྲུབ་མཐའ་དེས་མ་མཐོང་བར་བདག་གི་བ་ལ་ཆགས་པ་མི་བྲལ་ཏེ། ངེས་པར་བདག་ལ་བསྒྲུབ་བྱའི་དབང་དུ་ཆགས་ཤིང་ཞེན་པའི་ཕྱིར། རེད། ད་བདག་གི་བ་ལ་ཆགས་པ་བྲལ་བ་ལ་བདག་ལ་ཆགས་པ་དེ་བྲལ་དགོས་ཀྱི་ཡོད་རེད་བ། བདག་ལ་ཆགས་པ་ཟེར་གྱི་ཡོད་རེད་བ། བདག་ལ་ཆགས་པ་སོ་སོ་ལ་ཆགས་པའི་ཆགས་པ་དེ་མ་བྲལ་བ་བྱས་སོ་སོ་གི་ཕུང་སོགས་ཀྱི་ཆོས་དེ་ཚོ་དང་དེ་ཚོ་ལ་ཆགས་པའི་ཆགས་པ་དེ་བྲལ་གྱི་རེད་ཟེར་ལབ་པས་ན་དེ་འགལ་བ་རེད། འགལ་རེད། ཆགས་པ་དང་བྲལ་ཡོད་མ་རེད། རེད་བ། ཆགས་པ་དང་བྲལ་ཡོད་མ་རེད། བདག་ལ་ཆགས་པ་ཡོད་ནས་སྐྱོན་མི་འདུག་ཟེར་བ། བདག་གི་བ་ལ་ཆགས་པ་དེ་བྲལ་ཡོད་རེད་ཟེར་ལབ་ཡོང་དུས་ག་ལ། ད་བདག་ལ་ཆགས་པ་དེ་མ་བྲལ་བ་བྱས་བདག་གི་བ་ལ་ཆགས་པའི་ཆགས་པ་དེ་བྲལ་བ་དེ་སྲིད་ཀྱི་མ་རེད། རེད་བ། དང་པོ་རྨང་གཞི་འདྲ་བོ་དེ་བདག་ཟེར་དེ། སྐྱོན་ཡོད་པ། བདག་ཟེར་དེ། ག་རེ་ཟེར་བ་ད། བདག་ཟེར་དེ། བདག་ལ་ཆགས་པའི་ཆགས་པ་དེ་གིས་འཁོར་འཁོར་གྱི་ཡོད་པ་དེ་ཨ་ལས་བསམ་བློ་བཏང་དགོས་རེད་བ། དེ་ནས་གཞི་ནས་བདག་གི་བ་ལ་ཆགས་པའི་ཆགས་པ་དེ་ད་ཅིག་གིས་འཁོར་བ་ལ་འཁོར་རེད། ད་བདག་དང་བདག་གི་བ་ལ་ཆགས་ཡོང་དུས་ག་ལ། དེ་ནས་བདག་དང་བདག་གི་བ་ལ་ཆགས་པའི་ཆགས་པས་ཀྱིས་འཁོར་བ་འཁོར་གྱི་ཡོད་རེད་བ། དེ་ཡིན་དུས་བདག་ལ་ཆགས་པ་དེ་སྐྱོན་མི་འདུག་བདེན་པ་རེད། འགྲིག་གི་རེད། འགྲིག་གི་འདུག་བདག་གི་བ་ལ་ཆགས་པ་དང་བྲལ་གི་ལབ་དུས་ད་འདི་རེད། དེ་དགག་པ་སྐྱོན་བཞག་པ་དེ། ངེས་པར་བདག་ལ་ཆགས་པ་ནི། བདག་གི་བ་ལ་ཆགས་མི་འབྲལ་ཟེར་ད་དེ་རེད། ད་དེ་གཞུག་གུ་ལ་ཡང་ཉེས་དམིགས་བདག་ལ་ཆགས་པ་དང་། བྲལ་བའི་རྒྱུ་ནི་ཡོད་མ་ཡིན་ནོ། ད་དེ་ཡིན་དུས་ག་ལ་བདག་ལ་ཆགས་པ་དེ་སྐྱོན་མེད་ཡིན་ན། བདག་ལ་ཆགས་པ་དེ་སྐྱོན་མེད་ཡིན་ན། ད་བདག་ལ་ཆགས་པ་དང་བྲལ་བའི་རྒྱུ་མེད་པ་དག་གི་འདུག་གང་ཡིན་ཟེར་ན་བདག་ལ་ཆགས་པ་དེ་སྐྱོན་མེད། ད་ཁྱེད་རང་གིས་བྱས་པས་ན། ད་ཁ་ཅིག་གིས་བྱས་པས་ན་བདག་ལ་ཆགས་པ་དེ་སྐྱོན་མེད་བཞག་པས་ན། ད་ བདག་ལ་ཆགས་པ་དེ་དང་བྲལ་བའི་གི་རྒྱུ་མེད་པར་ཐལ་བའི་སྐྱོན་ཡོད་རེད། གང་ཡིན་ཟེར་ན་ཁོ་ཁྱེད་རང་གི་འདོད་པ་ལ་བདག་ལ་ཆགས་པ་སྐྱོན་མེད་ཁས་ལེན་འདུག་བ། བདག་ལ་ཆགས་པ་དེ་སྐྱོན་མེད་རེད། བདག་གི་བ་ལ་ཆགས་པ་དེ་སྐྱོན་ཡོད་རེད་དོ་ཤེས་རེད་བ། བདག་གི་བ་ལ་ཆགས་པ་དེ་བྲལ་ཡ་ཡོད་རེད། བདག་ལ་ཆགས་པ་དེ་བྲལ་ཡ་ཡོད་མ་རེད། བདག་ལ་ཆགས་པ་དེ་སྐྱོན་ཡོད་མ་རེད་ལབ་ཡོང་དུས་ག་ལ་ད་དེ་སྐྱོན་གྱི་ཡོད་རེད། བདག་ལ་ཆགས་པ་དེ་སྐྱོན་མེད་པ་ཡིན་ན་བདག་ལ་ཆགས་པ་དང་བྲལ་བའི་རྒྱུ་མེད་པར་ཐལ་གྱི་རེད། གང་ཡིན་ཟེར་ན་བདག་ལ་ཆགས་པ་དེ་སྐྱོན་མེད་པའི་ཕྱིར། ཁྱེད་རང་འདོད་པའི་ཕྱིར་གསུང་དགོས། ད་དེ་རྩ་བ་དེ་དེ་ཡིན་ཟེར་བ། དེ་ནས་དེ་གཞུག་གུ་དེ་ལའང་དྲི་བ་དེ་ལན་འདྲ་བོ་ཅིག་བདག་ལ་ཆགས་པ་དེ་སྐྱོན་མི་འདུག་ལབ་ཡོང་དུས་ག་ལ་ད་ཁོ་གིས་ཡང་ཁ་ཅིག་གི་ཚུལ་དེ་ལ་ཡང་ལན་རྒྱབ་བཞག་པ་མིན་འགྲོ། ལན་རྒྱབ་བཞག་པ་དེ་ལ་དེ་རེད་བཞག་གལ་ཏེ་ཆགས་པ་སྐྱོན་བཅས་ན། སྐྱོན་བཅས་ན། རེད་བ། དེ་ལས་ཅིའི་རྒྱུར་དེ་སྤོང་འགྱུར། དེ་ཡུལ་སུན་ཕྱུང་མེད་པས་ན། དེ་ཡུལ་སུན་ཕྱུང་མེད་པ་ནི། ད་ཚིགས་བཅད་ཅིག་བཟོས་པས་ན་དེ་རེད་བ། ད་དེ་རེད། ད་ཁ་ཅིག་གིས་འདི་འདྲ་ཡིན་ས་རེད། གལ་ཏེ་བདག་དང་བདག་གི་བ་སྐྱོན་ཡོད་མ་རེད། གལ་ཏེ་བདག་དང་བདག་གི་བ་ལ་སྐྱོན་མེད་ན་ཡང་། གལ་ཏེ་བདག་དང་བདག་གི་བ་ལ་སྐྱོན་མེད་ན་ཡང་བདག་དང་བདག་གི་བ་ལ་ཞེན་པ་སྐྱེས་པ་ཡིན་ན་འཁོར་བ་ལ་འཆིང་གི་རེད། དེ་འདྲ་ཡིན་པ་ཡིན་ཙང་བདག་ལ་ཆགས་པ་དེ་སྐྱོན་དང་བཅས་པ་རེད་བསམ་པ་ཡིན་ན། ད་ཁ་ཅིག་གིས་དེ་འདྲའི་བསམ་བློ་འཁོར་བ་ཡིན་ན། ད་དེའི་སྔོན་ལ་བདག་ལ་ཆགས་པ་དེ་སྐྱོན་ཡོད་མ་རེད། བདག་གི་བ་ལ་ཆགས་པ། བདག་ལ་ཆགས་པ་དེ་སྐྱོན་ཡོད་མ་རེད། བདག་ལ་ཆགས་པ་དེ་མ་བྲལ་བ་ཡིན་ན་བདག་གི་བ་ལ་ཆགས་པའི་ཆགས་པ་དང་བྲལ་བ་ཡོད་རེད་ལབ་ཡོང་དུས་དེ་ལ་སྐྱོན་བཏང་སོང་། བདག་གི་བ་ལ་ཆགས་པའི་ཆགས་པ་བྲལ་བ་ལ་བདག་ལ་ཆགས་པའི་ཆགས་པ་བྲལ་དགོས་ཀྱི་ཡོད་རེད། བདག་ལ་ཆགས་པའི་ཆགས་པ་མ་བྲལ་བ་བདག་གི་བ་ལ་ཆགས་པའི་ཆགས་པ་བྲལ་ཡོད་མ་རེད་ཟེར་གཅིག་སྐྱོན་རེད་བ། དེ་ནས་དེའི་གཞུག་གུ་ལ་ཡང་བདག་ལ་ཆགས་པ་དེ་སྐྱོན་མེད་ཡིན་ན་བདག་ལ་ཆགས་པ་དེ་དང་བྲལ་བའི་རྒྱུ་མེད་པར་ཐལ་བའི་སྐྱོན་ཡོང་གི་རེད། བདག་ལ་ཆགས་པ་དེ་སྐྱོན་མེད་པའི་ཕྱིར་ལབ་ཡོང་དུས་ད་ཁ་ཅིག་གིས་བསམ་ཚུལ་བཀོད་ཡོང་དུས་ག་ལ་ད་དེ་རེད། བདག་དང་བདག་གི་བ་ལ་སྐྱོན་མེད་ན་ཡང་བདག་དང་བདག་གི་བ་ལ་ཞེན་པ་སྐྱེས་པ་ཡིན་ན་འཁོར་བ་ལ་འཆིང་གི་རེད། དེ་འདྲ་ཡིན་པ་ཡིན་ཙང་བདག་ལ་ཆགས་པ་དེ་སྐྱོན་དང་བཅས་པ་རེད་བསམ་པར་བྱའོ་ཞེ་ན། ད་བདག་དང་བདག་གི་བ་ལ་སྐྱོན་ཡོད་མ་རེད། བདག་དང་བདག་གི་བ་ལ་ཞེན་ཆགས་སྐྱེས་ན་འཁོར་བ་ལ་འཆིང་གི་འདུག་དེ་འདྲ་ཡིན་ཙང་བདག་ལ་ཆགས་པ་དེ་སྐྱོན་རེད་བསམ་པ་ཅིག་ལབ་ཡིན་ན་ད་འདི་གསུང་གི་རེད། དེ་ལས་ཅི་སྤོང་། དེ་སྐྱོན་བཅས་དུ་བསམ་པར་བྱའོ་ཞེས་པའི་ལབ་ཡིན་ན། དེ་འདྲ་ཞིག་ལབ་ཡིན་ན་ད་འདི་ལ་ཡང་། དེ་ལས་ཅིའི་རྒྱུར་དེ་སྤོང་འགྱུར་ཟེར་དུས་ག་ལ། བདག་ལ་ཆགས་པའི་སྐྱོན་དེ་ད་ཁོ་གི་བསམ་ཚུལ་རེད་བ། བདག་ལ་ཆགས་པ་དེ། བདག་དང་བདག་གི་བ་ལ་སྐྱོན་མེད་ན་ཡང་ཞེན་པ་དེ་སྐྱོན་རེད། རེད་བ། ཞེན་པ་དེ་འཁོར་བ་ལ་འཆིང་བ། འཁོར་བ་ལ་འཆིང་གི་ཡོད་རེད། དེ་ཡིན་དུས་བདག་ལ་ཆགས་པ་དེ་སྐྱོན་རེད་ལབ་ཡོང་དུས། ད་འདི་འདྲ་ལབ་ཡོད་ན་ཨ་ནི་ཁྱེད་རང་གིས་བདག་ལ་ཆགས་པ་དེ་སྐྱོན་ཡིན་པ་ཙམ་གྱིས་བདག་ལ་ཆགས་པ་དེ་བྲལ་ཐུབ་ཀྱི་རེད་པས་ཟེར་ན་བྲལ་ཐུབ་ཀྱི་མ་རེད། ཁྱེད་རང་གིས་བདག་ལ་ཆགས་པ་སྐྱོན་རེད་བསམ་པ་དེ་ག་རང་གིས་བདག་ལ་ཆགས་པ་དེ་བྲལ་གྱི་རེད་བསམ་པ་ཅིག་དྲན་གྱི་ཡོད་ན་ནི་དེ་བདག་ལ་ཆགས་པ་དེ་བྲལ་ཐུབ་ཀྱི་མ་རེད། བདག་ལ་ཆགས་པ་དེ་སྐྱོན་ཡིན་པ་དེ་སྤྱིར་བཏང་ང་ཚོ་སྐྱོན་འདོད་ཆགས་ཞེ་སྡང་སྐྱོན་ཡིན་པ་ད་ཅིག་གི་རིགས་ལམ་ལ་བརྟེན་ནས་ཧ་གོ་གི་ཡོད་རེད་ཅེས། ཡིན་ན་ཡང་བྲལ་ཐུབ་ཀྱི་མི་འདུག་བྲལ་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན་དེ་གི་གཉེན་པོ་དེ་སྐྱེ་ཐུབ་ཀྱི་ཡོད་མ་རེད། དེའི་གཉེན་པོ་མ་སྐྱེས་ན་ཁོ་བྲལ་ཡ་མི་འདུག་སྐྱོན་མཐོང་བ་ཙམ་གྱིས་བྲལ་དགོས་བྱུང་ན་ཧ་ཅང་ཐག་འགྲོ་གི་རེད་བ། ང་རང་ཚོ་རིག་པའི་གཞུང་ལུགས་སློབ་སྦྱོང་བྱེད་མཁན་མང་ཆེ་བ་ཅིག་གིས་ད་དེ་སྐྱོན་ཡིན་པ་ཧ་གོ་གི་རེད་བ། ད་འདོད་ཆགས་སྐྱོན་ཡིན་པ་ཞེ་སྡང་སྐྱོན་ཡིན་པ་ཅིག་ད་སློབ་སྦྱོང་རྒྱུན་ནས་བྱེད་མ་མྱོང་ཅིག་ཡིན་ན་ཡང་ད་ཅིག་གིས་འདོད་ཆགས་ཟེར་མཁན་དེ་དཀའ་ངལ་འཕྲད་ཀྱི་ཡོད་པ་ཅིག་ཧ་གོ་གི་རེད་བ། ཧ་གོ་གི་ཡོད་རེད་ཅེས་ནས་འདོད་ཆགས་བྲལ་ཐུབ་ཀྱི་མི་འདུག་དེ་བྱས་ཙང་ད་ཁྱེད་རང་གིས་འདོད་ཆགས་བདག་དང་བདག་གི་བ་ལ་ཞེན་པ་སྐྱེས་པ་དེ་འཁོར་བ་འཆིང་གི་འདུག་དེ་ཡིན་དུས་བདག་ལ་ཆགས་པ་དེ་སྐྱོན་རེད། སྐྱོན་དང་བཅས་པ་རེད་བསམ་པ་བྱའོ་ཟེར་ལབ་པས་ན། ད་ཡིན་ན་ཁྱེད་རང་སྐྱོན་མཐོང་བ་ཙམ་གྱིས། རེད་བ། སྐྱོན་ཁྱེད་རང་གིས་བདག་ལ་ཆགས་པ་དེ་སྐྱོན་ཡིན་པ་བསྒོམས་པ་ཙམ་གྱིས་དེ། བསྒོམས་པ་ཙམ་གྱིས་བདག་ལ་ཆགས་པ་དེ་སྤོང་ཐུབ་ཀྱི་རེད་པས་ཟེར་ན་སྤོང་ཐུབ་ཀྱི་མ་རེད། སྤོང་ནུས་མ་རེད། མ་ཡིན་ཏེ། དེ་ཡུལ་སུན་འབྱིན་མེད་པས་ན། དེ་ཡུལ་སུན་ཕྱུང་མེད་པས་ན་དེ་སྤོང་བ་ནི་ནུས་མ་ཡིན། ད་རྩ་བ་དེ་ད། དེ་ཡུལ་སུན་ཕྱུང་མེད་པས་ན་དེ་སྤོང་བ་ནུས་མ་ཡིན་གསུང་ཡག་གི་ད་དེ་མ་རྩ་བ་དེ་མཉམ་དུ་ཀློག་ཤེས་ན་འགྲིག་འདུག་དེ་ཡུལ་སུན་ཕྱུང་མེད་པས་ན་དེ་སྤོང་བ་ནི་ནུས་མ་ཡིན། ཡོན་ཏན་སྐྱོན་དང་རྗེས་འབྲེལ་བའི། འདོད་དང་ཆགས་སྡང་སྤོང་བ་ནི། དེ་དག་ཡུལ་ལ་མ་མཐོང་བས། ཡིན་གྱི་ཕྱི་ཚུལ་གང་གིས་མིན་ཟེར། ད་དེ་ག་རེ་གསུངས་འདུག་ཟེར་ན། ད་བྱས་ཙང་བདག་ལ་ཆགས་པའི་ཆགས་པ་ཟེར་ཡ་དེ་སྐྱོན་བསྒོམས་པ་ཙམ་གྱིས་སྤོང་ཐུབ་མ་རེད། གང་ཡིན་ཟེར་ན་བདག་ལ་ཆགས་པའི་ཆགས་པ་གི་རྩ་བ་དེ་བོ་དེ་ག་རེ་རེད་ལབ་པས་ན། མ་རིག་པ་དེ་རེད། མ་རིག་པ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པ་དེ་རེད། གང་ཟག་དང་ཕུང་པོ་རང་རྐྱ་བར་གྲུབ་པར་འཛིན་པའི་འཛིན་པ་དེ་རེད། དེ་ལ་གནོད་བྱེད་མ་མཐོང་བར་བདག་ལ་ཆགས་པའི་ཆགས་པ་ཟེར་ཡ་དེ་སྤོང་ཐུབ་ཀྱི་མ་རེད། དེ་ཡུལ་སུན་ཕྱུང་མེད་པས་དེ་སྤོང་བ་ནུས་མ་ཡིན། ད་གནས་ལུགས་མཐོང་དགོས་ཀྱི་ཡོད་རེད། རེད་བ། བདག་གི་གནས་ལུགས་མཐོང་དགོས་ཀྱི་ཡོད་རེད། བདག་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་གནས་ལུགས་མཐོང་དགོས་ཀྱི་ཡོད་རེད། བདག་གི་གནས་ལུགས་མ་མཐོང་ན་བདག་ལ་ཆགས་པའི་ཆགས་པ་དོར་ཐུབ་ཀྱི་མ་རེད་གསུང་ཡ་ཞིག་རེད། དོར་ཐུབ་ཀྱི་མ་རེད། ད་ཆགས་པ་སྤོང་སྟངས་དེ་ག་རེ་རེད་ཟེར་ན། ཆགས་པ་སྤོང་སྟངས་དེ་ག་རེ་རེད། ཆགས་སྡང་གཉིས་སྤོང་སྟངས་དེ་ག་རེ་རེད་ལབ་ན། དེ་རྩ་བ་དེ། ཡོན་ཏན་སྐྱོན་དང་རྗེས་འབྲེལ་བའི། འདོད་དང་སྡང་སོགས་སྤོང་བ་ནི། དེ་དག་ཡུལ་དུ་བྱས་ཙང་ད་ཡོན་ཏན་ལ་ཆགས་པའི་ཆགས་པ། སྐྱོན་ལ་སྡང་བའི་སྡང་བ། ད་དེ་གཉིས་སྐྱོན་དང་ཡོན་ཏན་ལ་བརྟེན་ནས་ང་ཚོ་ཆགས་སྡང་སྐྱེ་གི་ཡོད་རེད་བ། ཡོན་ཏན་ལ་བརྟེན་ནས་ཆགས་པ་སྐྱེ་གི་ཡོད་རེད། དཔེར་ན་རང་གི་ལུས་ཀྱི་ཡོན་ཏན་མཐོང་ཡོང་དུས་ཆགས་པ་སྐྱེ་གི་ཡོད་རེད། རང་གི་ལུས་ཀྱི་སྐྱོན་འདྲ་བོ་ཞིག་མཐོང་ཡོང་དུས་སྡང་བ་སྐྱེ་གི་ཡོད་རེད། རེད་བ། རང་གི་ལུས་ལ་ཡང་མི་མཛེས་པ་འདྲ་བོ་ཅིག་མཐོང་ན་ཁོང་ཁྲོ་ཟ་གི་འདུག་བ། མ་དགའ་བ་བྱེད་ཀྱི་འདུག་བ། མེད་པ་བཟོ་འདོད་ཀྱི་དེ་མེད་པར་བཟོ་ཡག་གི་བསམ་བློ་ཅིག་འཁོར་ཡོང་གི་འདུག་བ། དེ་བྱས་ཙང་སྐྱོན་དང་ཡོན་ཏན་གྱི་རྗེས་སུ་འབྲེལ་ནས་ཆགས་སྡང་སྐྱེ་ཡོང་གི་ཡོད་རེད། ད་ཆགས་སྡང་སྐྱེ་ཡོང་དུས་ཆགས་སྡང་དེ་སྤོང་བ་བྱེད་པ་ལ་དེ་དག་གི་ཡུལ་དེ་ལྟ་བ་ནང་བཞིན་འདུག་མི་འདུག་བརྟག་དཔྱད་བྱེད་དགོས་རེད་བ། ང་ཚོ་གི་ཆགས་སྡང་སྐྱེ་ཡོང་དུས་ཆགས་པ་སྐྱེ་ཡོང་དུས་ཆགས་པ་སྐྱེ་སའི་གི་ཡུལ་ཡིད་དུ་འོང་བ་དེ་ལ་རྦད་དེ་ཞེ་པོ་ཅིག་ཕར་སྒྲོ་བཏགས་བྱས་ནས་རྦད་དེ་ཡོད་པ་ལས་ལྷག་པ་ཅིག་སྒྲོ་བཏགས་བྱས་ནས་སྐྱེ་གི་ཡོད་རེད། ཞེ་སྡང་ཡིན་ན་ཡང་ཞེ་སྡང་སྐྱེ་སའི་ཡུལ་དེ་ལ་སྐྱོན་ཡོད་པ་དེ་སྐྱོན་ལྷག་པ་ཅིག་སྒྲོ་བཏགས་ནས་སྡང་བ་སྐྱེ་གི་ཡོད་པ་ཡིན་དུས་དེ་ཚོ་ལ་དཔྱད་པ་བྱས་ནས་སྐྱོན་དང་ཡོན་ཏན་གཉིས་ཀྱི་སྐྱེ་སའི་ད་ཅིག་ཆགས་སྡང་སྐྱེ་སའི་ཡུལ་གཉིས་པོ་དེ་ག་འདྲ་ཅིག་འདུག་སོ་སོ་སྒྲོ་བཏགས་པ་ནང་བཞིན་འདུག་མི་འདུག་ཟེར་དུས་སྒྲོ་བཏགས་པ་ནང་བཞིན་མེད་པ་ཅིག་མཐོང་། མཐོང་ནས་དེ་ནས་སྒྲོ་བཏགས་པ་ཅིག་མེད་པ་ཅིག་མཐོང་ནས་དེ་ནས་ཆགས་སྡང་སྤོང་གི་ཡོད་རེད། རེད་བ། ཆགས་སྡང་སྤོང་ཟེར་དུས་ག་ལ་ཆགས་པ་དང་ཞེ་སྡང་ཟེར་དུས་སྤྱིར་བཏང་རྩ་བ་ཉིད་ནས་སྤང་ཡ་ལ་དེ་གི་གནས་ལུགས་མཐོང་དགོས་ཀྱི་ཡོད་རེད་བ། ཡིན་ན་ཡང་གནས་སྐབས་ཀྱི་ཆགས་སྡང་གཉིས་དེ་མགོ་གནོན་ཟེར་ཡ་མི་འདུག་ཕར་ཐག་རིང་འདྲ་བོ་ཞིག་གཏོང་ཡ་བྱེད་པ་ལ་ཆགས་སྡང་གཉིས་སྐྱེ་སའི་གི་ཡུལ་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་གཉིས་པོ་དེ་སོ་སོའི་བསམ་ཚུལ་ལས་ལྷག་སོ་སོའི་བསམ་པའི་གི་སྒྲོ་བཏགས་པ་ནང་བཞིན་ཞིག་འདུག་མི་འདུག་བརྟག་དཔྱད་བྱས་ཡོང་དུས་མེད་པ་ཞིག་མཐོང་ཡོང་དུས་ཡོད་པ་ཞིག་མ་མཐོང་མེད་པ་ཞིག་མཐོང་ཡོང་དུས། དེ་ནས་དེ་སྤོང་འགྲོ་གི་ཡོད་རེད། ཆགས་སྡང་གཉིས་སྤོང་འགྲོ་གི་ཡོད་རེད། རེད་བ། བསམ་བློ་བཏང་ནས་སྤོང་འགྲོ་གི་ཡོད་རེད། དེ་རེད་མ་གཏོགས་ཕྱི་ལོགས་ནས་ཅིག་གི་ཚེར་མ་འདྲ་བོ་ཞིག་ལུས་ལ་བཟུང་ནས་ཁབ་ཀྱིས་བཏོན་པ་ནང་བཞིན་བྱས་ནས་བཏོན་ཡ་ཡོད་མ་རེད། རེད་བ། ནང་ལོགས་ལ་བསམ་བློ་བཏང་ནས་བསམ་བློ་བསྒྱུར་བཅོས་བཏང་ནས་ཆགས་སྡང་གཉིས་སྤོང་དགོས་ཀྱི་རེད་མ་གཏོགས་པས་ཆགས་སྡང་གཉིས་ཀྱི་ནང་ལོགས་ལ་བསམ་བློ་མ་བཏང་བ་བྱས། ཅིག་གི་ཆགས་སྡང་ཅིག་གི་ཕྱི་ལོགས་ལ་ཁབ་བཙུགས་ནས་རེད་བ། ཚེར་མ་བཏོན་པ་ནང་བཞིན་ཞིག་བཏོན་ཡ་ཡོད་མ་རེད། དེ་འདྲ་ཡིན་ན་བཅོམ་ལྡན་འདས་ཀྱིས་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཆར་གྱིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་པ་དེ་འགལ་འགྲོ་གི་འདུག་བ། དེ་ཡིན་དུས་ག་ལ་དེ་གསུང་གི་ཡོད་རེད་བ། ཕྱི་ད་སྤོང་ཚུལ་དེ་ཆགས་སྡང་སྤོང་ཚུལ་དེ་སྤོང་བ་ལབ་དུས་ག་ལ་རིམ་པ་ཞིག་འགྲོ་དགོས་འདུག་བ། སྤོང་བའི་གཉེན་པོ་ཐག་བསྲིང་བའི་གཉེན་པོ་ག་རེ་ཟེར། དངོས་གཉེན་གཞི་ཡི་གཉེན་པོ་ཐག་བསྲིང་བའི་གཉེན་པོ་ཟེར། གཉེན་པོ་ག་ཚད་ནས་བཞི་ཞིག་ཤེས་གི་མ་རེད། ད་བཞི་ནང་ནས་སྤོང་བའི་སྤོང་ཟེར་དུས་ག་ལ་རྦད་དེ་ཕར་མེད་པ་བཟོ་ཡག་གི་ད་འགོ་བཙུགས་པ་ཞིག་བཞག་དགོས་རེད་བ། རེད་བ། ཆགས་སྡང་གཉིས་སྤོང་ཟེར་དུས་ག་ལ་ཆགས་སྡང་གཉིས་སྤངས་པའི་སྐད་ཆ་མ་རེད་བ། ཆགས་སྡང་གཉིས་སྤངས་པ་དང་སྤོང་བ་གཉིས་ཁ་ཁ་རེད་བ། སྤོང་ལབ་དུས་ག་ལ་ཁོ་གཉེན་པོ་སྐྱེ་དགོས་ཀྱི་རེད་བ། གཉེན་པོ་སྐྱེ་བའི་སྐབས་ལ་སྤོང་ཟེར་འདུག་བ། ད་དེ་འདྲ་ཞིག་བཞག་དགོས་ས་ད་ང་རང་གི་བསམ་ཚུལ་རེད། ད་སྤོང་ལབ་དུས་ག་ལ་ཁོ་གཉེན་པོ་ཅིག་དགོས་མི་འདུག་ཆགས་སྡང་སྤོང་འགྲོ་གི་ཡོད་རེད། ད་ཆགས་སྡང་སྤོང་བ་སྤངས་པ་བྱས་པ་ལ་ཆགས་སྡང་གཉིས་ཀྱི་རྩ་བ་དེ་ལ་ཡང་གནོད་པ་བྱེད་ཀྱི་ཡང་གཉེན་པོ་བདག་མེད་རྟོགས་པའི་བློ་སྐྱེ་དགོས་ཀྱི་རེད་བ། འོ་ད་དེ་འདྲ་ཅིག་རེད། འོ་དེ་ཆགས་སྡང་སྤོང་ཚུལ་དེ། བྱས་ཙང་ད་ད་ལྟ་ཁ་ཅིག་ལ་ཡང་ཡ་གི་དགག་པ་སྐྱོན་གྱི་ཡོད་རེད་ད། དེ་ཆགས་པ་བདག་ལ་ཆགས་པ་ཟེར་གྱི་ཡོད་རེད། བདག་ལ་ཆགས་པ་དེ་སྐྱོན་ཅན་རེད། ད་དེ་གིས་ང་ལ་དཀའ་ངལ་སྤྲད་ཀྱི་ཡོད་རེད་བསམ་པ་ཅིག་གིས་ཙམ་གྱིས་ཆགས་སྡང་སྤོང་ཐུབ་ཀྱི་མ་རེད། ཆགས་སྡང་སྤོང་བ་ཟེར་བ་ལ་དེ་ཡུལ་སུན་འབྱིན་མེད་པས་ན་དེ་སྤོང་བར་ནུས་མ་ཡིན། དེ་གི་ཡུལ་དེ་སུན་ཕྱུང་དགོས་ཀྱི་རེད། དེའི་ཡུལ་སུན་ཕྱུང་སྟངས་དེ་ག་རེ་ཟེར་ན། ཆགས་སྡང་སྐྱེ་སའི་ཡུལ་དེ་ག་འདྲ་ཞིག་ཏུ་དཔྱད་པ་བྱེད་དགོས་རེད། ང་ཚོ་གི་བསམ་བློ་ནང་ལོགས་ལ་སྒྲོ་བཏགས་ཀྱི་ཡོད་རེད། སྒྲོ་བཏགས་ནས་ཆགས་སྡང་སྐྱེ་གི་ཡོད། སྒྲོ་བཏགས་ཡོང་དུས་ག་ལ་རྦད་དེ་སྐྱེ་སའི་ཡུལ་དེ་ལས་རྦད་དེ་ལྷག་པོ་ཞིག་སྒྲོ་བཏགས་ཀྱི་ཡོད་རེད། དེ་མེད་པ་ཞིག་མཐོང་ཡོང་དུས་རེད་བ། མེད་པ་ཅིག་དང་ཡོད་པ་ཅིག་མ་མཐོང་དུས་དེ་ནས་ཆགས་སྡང་སྤོང་གི་ཡོད་རེད། རེད་མ་གཏོགས་སྐྱོན་མཐོང་སོང་། འདོད་ཆགས་ཀྱི་སྐྱོན་མཐོང་སོང་། ཞེ་སྡང་གི་སྐྱོན་མཐོང་སོང་ཟེར་དུས་ཞེ་སྡང་སྤོང་འགྲོ་ཡ་ཅིག་དང་ཞེ་སྡང་སྤོང་ཡ་ཅིག་དང་ཆགས་པ་སྤོང་ཡ་ཅིག་ཡོད་མ་རེད། ཆགས་པ་སྤོང་སྟངས་དེ་བསམ་བློ་བཏང་དགོས་ཀྱི་ཡོད་རེད། ཆགས་སྡང་སྐྱེ་སའི་ཡུལ་དེ་ལ་ཡང་དཔྱད་པ་བྱེད་དགོས་ཀྱི་ཡོད་རེད། དཔྱད་པ་བྱས་ནས་ད་གིན་བསམ་བློ་བཏང་པ་ནང་བཞིན་ཆགས་པ་སྐྱེ་ཡོང་དུས་སྐབས་ལ་དཔེ་ད་ལྷག་པོ་ཞིག་བལྟ་གི་ཡོད་རེད། དེ་བལྟ་བ་ན་ལྷག་པོ་འདུག་མི་འདུག་བལྟ་ཡོང་དུས་ལྷག་པོ་མ་མཐོང་བ། ལྷག་པོ་མེད་པ་ཞིག་མཐོང་བ། ལྷག་པོ་ཡོད་པ་མ་མཐོང་བ། ཞེ་སྡང་སྐྱེ་སའི་ཡུལ་དེ་སྐྱོན་ལྷག་པོ་ཡོད་པ་ཞིག་མ་མཐོང་བ། ལྷག་པོ་མེད་པ་ཞིག་མཐོང་བ། མཐོང་ཡོང་དུས་དེ་ནས་གཞི་ནས་ལྷོད་བབས་ཡ་ཞིག་ཡོང་གི་ཡོད་རེད། དེ་ལ་ཆགས་སྡང་སྤོང་ཟེར་བ། ཆགས་སྡང་སྤོང་ཟེར་བ་དེའི་ཁ་ཐུག་དེ་ལ་ཞེ་པོ་ཅིག་ཁོང་ཁྲོ་ཟ་བའི་སྐབས་ལ། ད་ཅིག་གིས་མེ་འབར་བསྡད་པའི་སྐབས་ལ་ཡང་ཆུ་གྲང་མོ་ཞིག་བླུགས་ཡོང་དུས་མར་ཤི་བ་ནང་བཞིན་བྱས་ནས་ཤི་འགྲོ་ཡ་ཞིག་འདུག་དེ་ལ་ཆགས་སྡང་སྤོང་ལབ་དགོས་ཀྱི་རེད་བ། ད་ཆགས་སྡང་སྤང་ལབ་དུས་སྐབས་ལ་ད་དེ་གི་རྩ་བ་མ་རིག་པ་དེ་ལ་གནོད་ནས་དེ་ནས་སྤོང་དགོས་ཀྱི་ཡོད་རེད། དེ་འདྲའི་ཞིག་གསུང་གི་ཡོད་ས་རེད། དེ་འདྲ་ཡིན་ཙང་ད་ཆགས་སྡང་སྤོང་ཚུལ་དེ་བསམ་བློ་བཏང་ནས་འགྲོ་དགོས་རེད་མ་གཏོགས་ཕྱི་ལོགས་གཅིག་ནས། ཕྱི་ལོགས་ནས་རྦད་དེ་ཁབ་ཅིག་གི་ཚེར་མ་སོགས་ཁབ་ཀྱི་ཚེར་མ་བཏོན་པ་ནང་བཞིན་བྱས་ནས་ཕྱི་ལོགས་ནས་ཚུར་འདོན་ཡ་ཅིག་ཡོད་མ། ནང་བསམ་བློ་བཏང་དགོས་རེད་གསུང་ཡ་ཅིག་རེད། འོ་ནང་བསམ་བློ་བཏང་ནས་ཆགས་སྡང་གཉིས་སྤོང་དགོས་རེད་ད་གསུང་ཡ་ཅིག་འོ་ད་དེ་བར་དུ་རྩ་བ་ཚིགས་བཅད་བྱས་ན་ཚིགས་བཅད་དེ་224་རེད་ཤག་ ལགས་སོ། ད་དེ་ཚིགས་བཅད་དེ་བར་དུ་བཞག།